ཨོ་ཁེ། ལགས་སོ། རྣམ་པ་ཚོ། Have a nice day. ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། So ད་ཐེངས་ང་ཚོ་དེ་ཤོ་པིང་ལོངས་ད་ཨེ་འདྲ་རེད། འཕྲིན་ལས་ཀྱི་སྤུན་ཀྱག་བྷའི་དེ་ཅི་བྷའི་དང་ནི་ཁོ་རང་ཝའིཕ་ཨེལ་ཅི་ཁོ་རང་ཚོ་གཉིས་ཀ་ཅི་སྤུ་གུ་ཅི་བར་ཐ་ཌེ་ཉིན་མོ་རེད། སྤུ་གུ་མིང་ལ་བུ་མོ་མིང་ལ་ཨའི་ཤི་རེད་ར། ཨའི་ཤི་ག་ཅི་བར་ཐ་ཌེ་རེད། ཨ་ནི་ཅིང་མོ་ལ་དང་རྔན་པ་ཉོ་བ་ལས། དེ་ལ་ཡ་རྔན་པ་མི་སྟ་ཁ་ཉོ་བ་རྩེད་མོ་རྩེ་ཉོ་བ་དུག་རོ་ཉོ་བ་པོ་རྩེད་མོ་རྩེ་དང་ཚོ་ད་ཡ་མ་རྩེ་ནི་ཧང་གོ་ཉོ་བ་འགྲོ་གོ་ཚེ་ཌི་སའིཌ་འགྲོ་ཕྱིར་དང་ཧང་གོ་ཉོ་བ་ལས། དེ་ཨེ་ཌི་དཱས་ཧང་གོ་ཉོ་བ་ལས་ཡ་དེ་ལ། འདི་སོན་རྩ་ཚང་མ་ཡག་ཤོས་འདི་རུ་མཐོང་ཟེར་ཡ་ཧང་གོ། ཨ་ནི་འདི་ལ་ཨེ་ཌི་དཱས་ག་ཅི་མང་ཆེ་ཨེ་ཌི་དཱས་རེད། ཨེ་ཌི་དཱས་ག་ཅི་མོལ་ལ་ཡོད་རེད་ཡ། སི་པོར་ཊི་ག་ཅི་སི་པོར་ཊི་གོ་ན་སི་པོར་ཊི་འདུག་ཨ་ནི་ནོར་མལ་གོ་ན་ནོར་མལ་འདུག་ར། བེ་བོག་སི་མང་པོ་འདུག་བ་ལ་ཡ། རུ་བ་ལ་བེ་བོག་སི་མང་པོ་འདུག་ད་ལྟ་ང་ཚོ་དེ་ལ་ཡ་སྦེང་ལོར་ཨ་ཐོན་རེད། ད་རྔན་པ་ཉོ་ཨ་ནི་དྲན་ཡིན་དེ་རོ་ཆ་ཤི། ཨ་མ་མོ་རང་ད་ལྟ་ཨ་མ་ད་ལྟ་ཕྱི་ལོགས་ལ་ཡང་ཨ་མ་མོ་རང་ལས་ཀ་བྱེད་ལ་སོ་དེ་འགྲོ་སི་ར། སྤུ་གུ་རེད་དེ་དུག་རོ་སྙིང་རྗེ་མོ་སེཊ། ཡ་སྙིང་རྗེ་སྟེ་འདི་རུ་ལྟ་དང་། ཡ་སྙིང་རྗེ་མོ། འདི་ཚོ་དེ་གོང་ལྟ་བ་ན་ཡ་སེཊ་ལ་སྒོར་མོ་འདིར་ཚ། སྒོར་མོ་5000། འདི་ཕལ་ཆེར་ལོ་གཉིས་སུ་ཁོ་ཡ་ཟེར། འདི་ལ་ཡ་སྙིང་རྗེ་མོ་དེ་མེ་སི། མེ་སི། སྙིང་རྗེ་དང་། ཆུང་ཆུང་འདུག་ད་འདི་ལ་སྒོར་མོ་ག་ཚོད། སྒོར་མོ་ག་ཚོད། འདི་ནང་ལོགས། ཁོང་ཁྲིམས་འདི་ལ་ཡོད། Right there or not. འདི་མིང་ཧང་མི་ད་གའིས། འདི་གཅིག་པ་གོ་མེ་སི། མཉམ་དུ་ད་ང་ཚོ་འདི་ཉོ་ཡ་ཚིག་གི་ར། མཉམ་དུ་ཧང་གོ་མཉམ་དུ་འདི་སེཊ་དཔེ་མི་སྲིད་སྙིང་རྗེ་མོ་འདུག་ཡ། སེཊ་ཨ་པར་ལོ་ཝར་གཉིས་ཡ། 1 to 2 རེད་ཤག་ར། འདི་ལ་འདི་མང་པོ་འདུག་ 3 to 4 ཉོས་ན་ཡ་ཆེ་དྲགས་སོ། འདི་ཆེ་དྲགས་མོ། འདི་ཏག་ཏག་རེད། མོ་ད་འདི་ལོ་གཉིས་ར་ཨ་ཤི། འདི་ལ་ཨིན་ཌི་ཡ་གི་པི་ལེ་ཡར་ཇར་སི་འདུག So cute, right? འདི་ཡག་པོ་དགོང་དག་འགྲོ་མོ་གྱོན་ན་སྙིང་རྗེ་སེཊ། ཨོ། ཤམ་ཏུ་ལེན་པོ། Nice, this was nice. ད་ང་ཚོ་སར་པ་རའི་ཛི་རེད་ལེ། སར་པ་རའི་ཛི། ཨོ་ཁེ། ད་ང་ཚོ་འདི་ལ་བེ་བི་གི་རེད་ར། འདི་ན་ཧང་གོ་དང་སེཊ་ཡོད་རེད། འདི་ཁོ་རང་གི་སྤུན་ཀྱག་ཅོ་ཅོ་ལ་བལྟས་ལ་སི་ར་ཆེ་ལེ། འདི་སྤུན་ཀྱག་ཆུང་བ། ཨ་ནི་སྤུན་ཀྱག་བུ་མོ་ཝའིཕ་ལ་ཉོ་ས་རེད་ང་ཚོ། འདི་རུ་རེད། ཧང་སང་ཡག་པོ་འདུག་ད། ཆེན་པོ་ཡོད་འདུག་ཡ། ཡོད་ཆེན་པོ། དེ་ལ་མེ་སི། ནའིཀ། ཨེ་ཌི་དཱས་རེད། ཨེ་ཌི་དཱས། ཨོ་ཁེ། ད་ང་ཚོ་དེ་ཚར་སོང་ར། དེ་ཅེག་ཨབ་ཅིག་དེ་ལ་དེ་ཅེག་ཨབ་ཅིག་བ་ལ་ཡོད་སར་སི་ཊོར། ཞི་མི་སྙིང་རྗེ་མོ་ཞིག་ག་ཞི་མི་སྟེང་བ། ཞི་མི་ཨེ་ཉི་ཨ་ལགས་སྐེ། ཞི་མི་ནང་ལོགས་འགྲོ་ཟེར། དེ་དེ་སྙིང་རྗེ། Oh my god. ཕྱི་གི་ཞི་མི་འགྲོ། འདི་རེད། ད་འདི་ཚང་མ་སི་ཊི་རེད་ཡ། འདི་ཚང་མ་དེ་ལ་མོལ་ཡོད་རེད། ནའིཀ་དང་ཨེ་ཌི་དཱས་དང་ཚང་མ་ཡོད་རེད་ཡ། དེ་ལ་དགོང་དག་ཡོད་ཀྱི་ཡོད་རེད། ང་ཚོ་དེ་དེ་ལ་དེ་མ་ཉོས་གོང་ཏག་ཏག་འདུག་ར། So surprise, surprise རེད་ལེ། Surprise, surprise རེད། འདི་ཨེ་ཌི་དཱས་རེད་ཤག་འདི་ལ་བོད་པ་ཟ་ཁང་ཅིག་ཡོད་རེད་ཡ། ངས་ཁྱེད་རང་བུ་ཚོ་འདི་ཤིང་། ཏག་ཏག་ལས་ཀ་ཚར་སོང་། ཨ་ནི་ད་ཨ་མ་སྒུག་བསྡད། ཨ་མ་ཕ་ནི་མ་ཅིག་ཉོ་ཆ་རོགས་རྒྱ་ལས་ལ་ས། འདི་ལ་KFC ཡོད་འདུག KFC དེ། ཡ་འདི་ཡིན་ཟེར་ས་འོ། འདི་ལ་བོད་པ་ཟ་ཁང་ཞིག་ཡོད་ལ་ས། བོད་པ་ཟ་ཁང་ཁྱེད་རྣམ་པ་ཚོ་གའིས་ཞིག་མ་དེ་སླེབས་པ་ན་ངས་KFC། བོད་པ་ཟ་ཁང་འདུག་ར། བོད་པ་ཟ་ཁང་དེ་འདུག་དེ། འདི་ལ་བྲིས་ཡོད་ར། ཤང་རེ་ལ་ལ་ཤང་རེ་ལ་བྲིས་བཞག་ར་དེ། འདི་རེད། ཨོ། འདི་བོད་པ་ཟ་ཁང་རེད། དཀར་དང་ང་ཚོ་དར་ལྕོག་བོད་པ། ད་དེ་ངའི་སྤོ་མོར་ད་བ་ཞིག་བོར་ད་བོད་པ་རོ་ད། ང་ཚོ་གཉིས་KFC ཟ་བ་ར། ཨ་མ་མོ་ར་ཅིག་ཟ་འདི་རེད། ང་ཚོ་གཉིས་KFC ཟ། ཁོ་ཁ་སང་KFC ཟ་ཡིན་ལ་འདུག་ད་ཁོ་ང་ཚོ་བི་རི་ཡ་ནི་ཟ། ཨ་མ་ཨི་ཌི་བོན་ཌ་ཟ་འདི་ད་བ་ར། ཨི་ཌི་བོན་ཌ་ཡི་ག་ཟ། ད་དེ་ལ་ཕོ་རི་ནར་སི་འགྲོ་ཡི་མང་པོ་འདུག་དེ་ཡི་མང་པོ་འདུག་ད་ཡིན་འདི་འགྲོ་ཡ། འགྲོ། Let's go. Okay. ཨོ་ཁེ། ད་ང་ཚོ་དེ་བར་གར། ཨ་མེ་རི་ཀན་ཇི་གར་བར་གར་ཅིག་ཡོད། ཨ་ནི་ཨ་ལུ། ཨ་ཅི་ཀན་ང་ཚོ་སྔ་ཅི་ཀན་ཟ་ཡ་འདོད་པ་སླེབས་མི་འདུག་ར། བར་གར་ཟ་ག་ནི་མེན་ཡོད། ཨ་ནི་ཐུ་རའིས་95། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་དེ་ལ་ཡོད་ར། ཛུ་རིའོ་ལ་ཟེར་ད། ཛུ་རིའོ། དེ་ལ་ཅ་པལ་འདྲ་དང་དུག་ལོག་དང་ཡ་མང་པོ་འདུག་ཕར་ལ་མོ་རྒྱབ་ལོགས་ལ་ཅིག་འདུག་ཡ། ཙ་ར་ཙ་ར་ཉོ་ས་ར། Alright, so ཞོགས་ཀས་ངས་དང་པོ་ལབ་ཡིན་པ་ཡ། དེར་ཨིད་ལི་བཙོང་མཁན་འདུག་ལ། ཨིད་ལི་སྐད་གྲགས་ཆེན་པོ་ཡ། ད་དེ་ལ་ཡོད་རེད་ཡ། ཨིད་ལི་བཙོང་ས། ཨིད་ལི་འཚང་ཁ་ཡོད་ཡོད་རེད། ད་དེ་ལ་ཡ། ཨིད་ལི་བོང་ཏ་སའུ་ཐ་ལ་ཅིག་སྐད་གྲགས་ཆེན་པོ། དེ་ལ་ཡ་མི་ཚང་མ་ཨིད་ལི་ཟ་དེ་རེད། ཨིད་ལི་བོང་ཏ་ཞོགས་ཀས། ད། ཨ་རེད། Alright. དེ་ག་འདྲ་ཞིག་འདུག་ཨ་མ་ཟ་ཡིན་པས། ཨིད་ལི་བོང་ཏ་དེ་ཕ་ཡ་ར་སི་ལ་ཡིན་པ་འོ་དེ་རེད། ང་མེད། དེ་ལ་ཡི་འཚང་ཁ་རུ་འདུག Alright. དེ་འཚང་ཁ་ཡོད་རེད་ལེ། Thank you. དེ་མ་བྱེད་ཤེས། Wow. Okay guys, ཁོང་ཚོ་ད་སའུ་ཐ་དེ་སྐད་གྲགས་ཆེན་པོ། ཨིད་ལི་བོང་ཏ་ང་ཚོ་ད་ཟ་ས་ཡིན་པ་ཞེ་པ། ང་ཚོ་འདི་ཟ་སོང་ཟེར། ཨིད་ལི་བོང་ཏ། ད་ཡ་ནམ་སི་ཏེ་སི་ད་པོ་ཟེར་ས་ཡ། དེ་ལོ་གི་དེ་ཚ་སོ་ཡ། དེ་ལ་དེ་སིག་ནམ་སི་གྲང་བ་རེད། སྦེང་ལོར་སའིཌ་དེ་ཐང་ཡོད་ཟེར། ཨ་ནི་རེད་ཟེར། ད་ང་ཚོ་འགྲོ་ཡ་རེད། ད་ནང་ལོགས་འགྲོ། རུམ་ཆེག་ཨའུཊ་བྱེད་ས་ཡ། ཚང་མ་བྱེད་ས་ཡ། ལས་ཁུངས་ལས་ཀ་བྱེད་མཁན་འདྲ་མང་པོ་ཟེར་དེ་ལས། ཨ་འདི་རུ་དུས་ལྟ་ན་ཨ་འདི་རུ་ཡོད། ད་ཨ་མ་མོ་ར་ཙི་གར། མོ་ར་ཨེ་ཙི་གོ། ཁར་ད་བི་བི་ཁ་ལོ་རུ། དེ་དེ་ཁེར་ཟེར། དེ་ངའི་གྲོགས་པོ་ཏི་བེད་དུ་མོ་ར་གོ་གཅིག་པ་རེད། ཨོ། སྦེང་ལོར། ཨིན་ནོ། ད་ཨོ་ལ། ཨོ་ལ་རེད། ཨོ་བེར་རེད། བོག་ཤེ་ང་འདོད་རེད། Back to home. བེ་ལ་ཀོ་བི། ཀེམ་གསུམ་པ། ཁང་གླའི་གནས་སྐབས་33ལས་བྱེད་ཅིག་Alright. ད་ཤོ་པིང་བྱེད་སོང་། སྟོར། ཨ་ནི་དེ་ལ་ཡ་ཇ་ཡོད་ཞིམ་པོ་འདུག Oh my god. དེ་ལ་ཇ་ཡོད་ཞིམ་པོ། ཇ་དང་ཚང་མ་ཡག་པོ་འདུག་ཞིམ་ཤོས་ཇ་བྱུང་ཟེར་ལ་ཡ། ཞིམ་ཤོས་ཇ་ཇ། འདི་ཡོད་ལ་ང་ཚོ་རུམ་དེ་ཡོད་རེད་ད། འདི་རྒྱབ་ལོགས་ང་ཚོ་རུམ་ཡོད་རེད། ཅི་ལེ་དེ་འགྲོ་འདུག་ད། ཨ་ནི་ཨེ་འདི་འགྲོ་རེད། ཨ་མ་ཚང་ས། ད་ད་ཨིད་ལི། ཨིད་ལི་བོང་ཏ། ང་ཚོ་རུམ་དེ་འོ་ར། ང་ཚོ་རུམ་དེ་རེད་གའིས། རང་ཚོ་ཕྱི་ལོགས་སུ་ལི་གོ་ནར་ད་དེ་དེ་ནི་འདི་བོར་དེ་ལ་དོ་རུམ་སོ། ཨེ་འདི་རུམ་དེ། རུམ་དེ། རུམ་པའི་འོག་ཏུ་དེ་ལ། དེ་ནི་མ་བ་འགྲོ་བར་ད་ཁབ་ཏུ། ཨོ་ཁེ། སོ་ང་ཚོ་ད་རུམ་ཆེག་ཨའུཊ་བྱེད་ཟེར་ར། ཨ་ནི་རུམ་དེ་ལ་ཡོད་རེད། པེ་ལི་ཀན། པེ་ལི་ཀན་ཁྲིད་དོ། རུམ་འདིར་འདུག་འདི་ལ་ཆུ་ཚོད་དུ་ཚང་མ་རེད། དུ་བའི། ལོན་ཌོན། ཨིན་ཌི་ཡ། ནིའུ་ཡོག། ཊོ་ཀྱོ། འདི་རེད་ས། ཨ་ནི་འདི་ག་ཅི། འདི་རེད། རང་ཚོ་ཞིང་མ་དེ་ལ་ལེན་རི་བོར། ཧོ་ཊེལ་མིང་འདིར་ཟེར་ར། པེ་ལི་ཀན། ཨན་རུམ་འདི་རུ་ཡོད་རེད། ང་ཚོ་རུམ་དེ་ཚ་འདི་རུ་རེད་ཡ། རུམ་དཔེ་ཡག་པོ་འདུག་དེ། རུམ་དུ་ཧང་སང་ཡོད་འདུག་གཙང་མ་ཡོད་རེད། དེ་ཚང་མ་རུམ་རེད། ཨ་ནི་སྒང་ལ་རུམ་ལ་ལིབ་དང་ཚང་མ་ཡོད་ད་ཡ། ཚང་མ་རང་ཚོ་ལོ་ཆེ་ལུས་རྒྱུ་ན་ལོ་ཆེ་ཆུང་། ཨ་ནི་འདི་རུམ་ག་རེ་ཡག་པོ་འདུག་སེབ་ཊི་ཚང་མ་ད་གོང་ཨེ་ཀམ་སི་ང་ཏོ་ཡོད་ཡོད་ར། ཨ་ནི་དེ་ལ་བོད་པ་མང་པོ་སླེབས་འདུག་ད་གའི་སི། ང་ཚོ་ཐེངས་མ་དང་པོ་སླེབས་དུས་ང་ཚོ་གཅིག་པ་ཡིན། བཊ་དེ་ལ་ཡ་མེ་ནེ་ཇར་གྱི་ལབ་ན་དེ་ལ་མེ་ནེ་ཇར་जी, नमस्कार। हमारा ये ब्लॉग चैनल है। इधर हमारा टिबेटन आता है? हाँ, आते हैं। बहुत आता है। हाँ, बहुत आते हैं। सबका नाम किससे होता है? तेंजिन? तेंजिन से स्टार्ट होता है सब। अच्छा, अच्छा। ठीक है, ठीक है। ये इसका लोकेशन बता दो ना आप। आपको ये, आप लोकेशन कभी भी चाहिए तो 1522 रेसिडेंसी रोड। अच्छा। डालिए और ये ब्रिगेड रोड है ना ये? नहीं, ब्रिगेड रोड और नेक्स्ट रोड होता है। ये 1522 रेसिडेंसी रोड है। रेसिडेंसी रोड। अच्छा, जो अभी जो नीचे जो पब है उसका नाम है 1522। सो okay, okay. आपको लोकेशन चाहिए तो 1522 रेसिडेंसी रोड डालिए, वो आ जाएगा। अच्छा, ठीक है, ठीक है। ओके, ओके, ठीक है, ठीक है। Thank you so much. ཨ་ནི་དེ་མཐོང་སོང་། མེ་ནེ་ཇར་ཁོ་རང་ཧང་སང་ཡག་པོ་རེད། སྐད་ཆ་བཏང་དང་ཚང་མ་ཡག་པོ། ཨ་ནམ་བར་དེ་ཤ་བ་བྱུང་མ་ནི་རང་ཚོ་ཡ། དེ་ཕེབས་ཀྱི་ཡོད་ན་ནམ་བར་ཚུར་དུ་ས་བ་ཀོན་ཊེག་བྱེད་རོགས་བྱེད་རོགས། ཨོ་ཁེ། ཊེ་ལར་95། ད་དེ་ཁོ་ཅི་རེད། མེ་ནེ་ཇར་གི་ཚོང་རེད། ཁོ་ཡི་ཁྲིད་ད་ལ་སི་ར། TRINLE། དེ་ཁྲི་ལེ་95ལས་ས་དང་ཤོར། འདི་རེད་ཡ། སབ་སི་ཀ་རའིབ་བྱེད་ཤོག सब्सक्राइब कर देगा ना, फिर आ जाएगा। दे, ये हमारा चैनल है, ཁྲི་ལེ་95। इधर है ना, मॉम और हम सब। एक बार क्लिक कर दो, फिर आते रहेगा। Okay, done sir. Next level आ जाएगा। Thank you so much. उबर बोलते हैं ना, वो ऑनलाइन। ओला। उबर, उबर। ओला। ओला, उबर और रैपिडो सभी। ओ, आपने बुला लिया? हाँ, बुला रहा हूँ। ཨོ་ཁེ། ད་ང་ཚོ་དེ་ཇ་བཏུང་དེ་ད་མེང་གོ་ཕུ་རུ་ཊི་ཟ་ཁང་ལེན་པ་དེ། པའི་ན་པལ། ཁེ་ར། ཅཊ་ཟ་ཁང་ལེན་ཅཊ། ཧའི་ཝེ། སབ་སི་ཀ་རའི་བར་རེད་ཅག་ཨོ་ཁེ། ཡིན་གོ་ཚོ། ཨོ་ཁེ། རྣམ་པ་ཚོ། ད་ང་ཚོ་ད་ལྟ་བེ་ལ་ཀུ་པེ་སླེབས་ས་ར། ད་ལྟ་ར་འབྱོར། ད་འབྱོར་ནས་ཨོལ་མོ་སི་ཊི་ཆུ་ཚོད་1་འགྲོ་སོང་ནང་དེ། གདོང་པ་ཚོ་བཀྲུ། ཨ་ནི་ང་ཚོ་དེ་ཀེམ་4པ་ར་དེ་སླེབས་ཡོད་ར། Cheers. ང་ཚོ་ཀེམ་4པ་most popular fresh juice place དེ་མི་མང་པོ་ཅིག་ཧ་གོ་ཡོད། དེ་འགྲམ་ལ་རང་ཡོད་རེད་ཡ་ཡ། ནམ་དུ་གླིང་དགོན་པ་འགྲམ་ལ་ཡོད། ང་རྟག་པར་དེ་ལ་རང་སླེབས་ཡོད། ནི་རྟག་པར་ང་མོ་སམ་བི་ཇུས་འཐུང་གི་ཡོད་ར། ཁོ་རྟག་པར་ཀོ་ཀོ་ནཊ་འཐུང་གི་ཡོད། ང་ཚོ་གཉིས་རྟག་པར་དེར་སླེབས་དགོས་རེད་ཡ། ཨི་ཝི་ནིང་གི་རྟག་པར་དེ་རང་སླེབས་ཡོད། ཨ་ནི་སབ་སི་ཀ་རའི་བར། ཨ་ནི་ཕྱི་པོ་དང་སྒོ་ཕྱེ་འདུག་ད། ཨོ་དེ་ལ་ཨོལ་མོ་སི་ཊི་9་ཕྱེད་ཀ་ཙམ་འདུག་ཡོད་ཟེར། ད་ལྟ་ཆུ་ཚོད་9་བར་བྱས་ར། ཨ་ནི་ཇུས་འཐུང་ས་དེ་ཡོད་དེ། ཨ་ནི་དེ་ལ་ངེད་ཀྱི་ཇུས་མང་པོ་ལ་ཊ་རའི་བྱས་ར། ཕེ་རེ་ཤི་ཇུས་ཁོང་ཚོ་ག་ཅིག་ཏུ་ཞིམ་ཤོས་འདྲ་ཅིག་མཐོང་སོང་ངས། མཉམ་ལས་པའི་ཏག་ཏག་འདུག་ཨ་ནི་taste really good. ང་རྟག་པར་མོ་སམ་བི་རང་འཐུང་གི་ཡོད། མོ་སམ་བི། གཞན་པ་ན་ང་ཞེ་དྲག་ཡོད་མ། ང་ནཱ་རི་ཡལ། ང་རྟག་པར་ནཱ་རི་ཡལ། ནཱ་རི་ཡལ་གཉིས། མཚམས་མཚམས་གཉིས་གཉིས་འཐུང་བྱས། མཚམས་མཚམས་གཅིག་འཐུང་ཡོད། ཡ། ནི་འདི་རེད། ཨི་ཝི་ནིང་འགྲོ་ལ་དེ་ཀེམ་4པ་སླེབས་ན་ཡོད་རྒྱུ་ད། ཀེམ་4པ་སླེབས། ཨ་ནི་སྐོར་ར་གཅིག་རྒྱག་ཨ་ནི་དེ་ཕར་ལ་འདི་ཡོད་ལ་ཟ་ས་འདྲ་མང་པོ་འདུག་ཡ། ཕར་ཡང་ཟ་ཁང་འདྲ་མང་པོ་འདུག་ཉི་མ་འདི་ཡོད་མ་རེད་ད། ས་ས་ལོ་ཨོ་ཁེ། ལོ་གསུམ་སྔོན་ལ་ང་ཐེངས་མ་གཅིག་སླེབས་དུས་སྐབས་སུ་འདུག་སམ། I don't remember, but ད་ལྟ་ད་རྒྱབ་ལོགས་ལ་ཡོད་ཡག་པོ་འདུག་བྷུ་ཊ་ནིས། ནེ་པ་ལི། བྷུ་ཊ་ནིས་རེ་སི་གཉིས་འདུག་ར། བྷུ་ཊ་ནིས་ཐ་ལི། ནེ་པ་ལི་གཉིས་འདུག་ར། བྷུ་ཊ་ནིས་ཟ་ཁང་གཉིས་འདུག་ར། ཨ་ནི་ག་རེ་མ་འཇུ་འདུག་ད་དེ་ལ་མང་པོ་ཞིག་འདུག་ད་ཡ་ཚ་ཁ་ཚིག་གི་ཨ་ནི་ཅིག་ཟ་ས་རོ་ཨིཌ་ལི་དོ་ས་ཨ་ལུ་པུ་རི་དེ་མང་པོ་ཞིག་འདུག་ཨ་ནི་ད་ཁ་ཚིག་ཚེས་པ་10་ཉི་མ་དེ་སླེབས་དུས་སྐབས་སུ། Oh my god. ང་ཚོ་བྷི་རེག་ཕ་སི་མ་རག་ནས་མྱངས་བསྡད་བཞག་རྒྱབ་ལོགས་པུ་ར་པེག་ཁོ་ཚོ་དེ་འདྲ་ལབ་འདུག་ཨོ་ཨོ་ཁེ། པི་ལེཊ་12་རྗེས་ལ་ཁྱོད་ཚོ་ནེག་སི་རེད་ལབ་སོང་ར། Oh my god. ལ་སི་ཊི་ལ་རག་ཡ་རག་སོང་། ང་ཚོ་སྒུག་སྒུག་སྒུག་ཕྱིན། ཡ། ཨ་ནི་ཚེས་པ་15འི་བི་ལོག་སླེབས་རེད། ཚེས་པ་15ང་ཚོ་ད་རྣམ་གྲོལ་གླིང་དགོན་པ། ཨ་ནི་ཀེམ་4པ་ཨེགས་པི་ལོར་བྱས་ཡོད་ར། ཨ་ནི་ཡ། Hope you guys soon. རང་ཚོ་ཡང་ཀེམ་4པ་ལྟ་གི་ན་སྤྲོ་བོ་ཞིག་སྤྲོ་བོ་རེད་རེ་བ་ཡོད། ལ་སི་ཊི་ཊའིམ་ང་ཚོ་དགོངས་འགལ་མེད་པ་ཞུ་ལ་ཡིན། ག་ཅི་ལབ་ན་ང་ཚོ་འདི་ཞོགས་ཀས་སླེབས་དུས་སྐབས་སུ་ཐང་ཀ་འདི་ཡ་རང་ཅག་འདི་འདུག་འདུག་ད། ཨ་ནི་ང་ཚོ་བྲེལ་བ་བྱས་ནས་ཕར་འགྲོ། ཐང་ཀ་མཇལ་ལ་བི་ཛི་ཆགས་སོང་། ཨ་ནི་ག་ཅི་ལབ་ན་ང་ཚོ་ཏིས་ལེ་ཊི་ཆགས་སོང་ཡ། ཏིས་ལེ་ཊི་ཟེར་ན་ང་ཚོ་བི་ཌིའོ་བཟོས་དེ་བྱུང་བ་གཞན་པ་ང་ཚོ་བི་ཌིའོ་བཟོས་བསམ་བཏང་ཡ་ར། བི་ཌིའོ་བཟོས་འདི་རོ། This time ང་ཚོ་སྔ་སེ་འགྲོ། སང་ཉིན་ང་ཚོ་ཞོགས་ཀས་སྔ་པོ་ལངས་འགྲོ་ཡ་ཡིན། ཨ་ནི་བི་ཌིའོ་ལ་ག་ཚོད་མང་པོ་སྟོན་ཐུབ་ཐུབ་སྟོན་གྱི་རེད། ཀེ་ཆ་ཨབ་བྱེད་ཐུབ་ཐུབ་བྱེད་འོ་ར། ཨ་ནི་དགོན་པ་དང་ཀེམ་4པ་དང་ཚང་མ་མ་རེད། ཨ་ནི་རང་ཚོ་སྤུན་ཀྱག་རོ་མཐོང་གི་ཡོད་ཀྱི་རེད། ཕ་གི་ལ་མི་མང་མང་པོ་མཐོང་གི་ར། ཨ་ནི་རང་ཚོ་ལྟ་རོགས་གྱིས། སྤུན་ཀྱག་དང་ངོ་ཤེས་པ་དང་གྲོགས་པོ་གྲོགས་མོ་ད་ཚང་མ་མཐོང་གི་ཡོད་ཀྱི་རེད། རའིཊ་མ་རེད། རེད་འོ། ཨ་ནི་དེ་ག་ལ་ཐང་ཀ་དཔེ་རྩ་ཆེན་པོ་རེད། ད་ངས་འོ་དེ་ཐང་ཀ་དེ་སང་ཉིན་རང་སྟོན་འོ་ར། ངས་ཚེས་པ་15་ལ། ཨོ་ཁེ། ད་ང་ཚོ་ཏིས་ཅིག་ཊ་རའི་འགྲོ་བྱས་ས་རེད། ཁ་ལག་ཟ་ཅིག་བྱེད་རེད་མ་རེད། ཨོ་ཁེ།